ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཁ་སང་ངས་སྒྲུབ་ཐོག་ནང་གི་ང་ཚོ་ཁྲལ་ཡག་པོ་བྱས་མ་བཅག་བྱས། ཨ་ནི་འུ་ལག་ཡག་པོ་མ་རྒྱུག་དེ་འདྲ་བྱས་ཡིན་ན། ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར། དེ་ང་ལ་ཉམས་མྱོང་ང་ལ་ཡོད་རེད། ངས་དང་པོ་དེ་ག་རེ་ཡོད་ཟེར། ང་ཚོ་ལོ་གསུམ་གསུམ་ནི་ཁ་སང་ངས་མང་གི་ལེབ་སྔོག་གི་ཡོད་རེད། ལེབ་སྔོག་ས་དེ་ལ་གི་ཨ་ནི་ལོ་དེ་ལ་གི་ངའི་པཱ་ལགས་གྲོངས་རེད། ཨ་ནི་དེ་ཟླ་བ་དྲུག་བདུན་ཅིག་མཇུག་ལ་ཨ་མ་ལགས་གྲོངས་རེད། ད་དེ་མཇུག་དེ་ཡང་ཟླ་བ་བཅུ་གྲངས་ཅིག་མཇུག་ལ་ངས་དེ་དུས་པཱ་ལགས་དང་སེམས་སྡུག་ཤོར། དེ་ངའི་ཨ་མ་དང་ཁོང་བཟའ་ཟླ་རེད་འདུག་བ། བྱས་ཙང་དེ་གྲོངས་རེད། བྱས་ཙང་ང་ཚོ་ལོ་རེ་རེ་མི་དེབ་དེབ་དེབ་མི་གསུམ་གྲོངས་དུས་ཨ་ནི་ད་ལྷ་བླ་མར་ཕུལ་ཡས་རེད། མ་ཎི་བསྐོར་ཡས་རེད། དགོན་པར་བྱས་ཤིང་དུད་འགྲོ་མང་པོ་ཅིག་ཕུལ་བཞག་དུས་ཀྱི་ཨ་ནི་དུད་འགྲོ་གང་ལ་གང་འཚམ་ཅིག་བཟོ་ཡོད་རེད། བྱས་ཙང་དེ་ཡིན་དུས་ཀྱི་58ལོ་དེ་ང་ཚོ་ཨ་ཁུ་གྲོངས་ཙང་ང་ཚོ་ཛ་དྲག་གི་ད་དེ་འདྲ་བྱས་ནས་ལོ་རེ་རེ་མི་རེ་རེ་གྲོངས་ཡིན་ན་མི་ཚང་མ་ཤུལ་གཏོང་ཡས་ཉེན་ཁ་ཡོད་རེད། གངས་རིན་པོ་ཆེ་ལ་མཆོད་འབུལ་དང་ཨ་ནི་མཇལ་ཁ་རྒྱུག་བྱས། ང་ཚོ་ཛ་དྲག་ཨ་ཁུ་གྲོངས་པ་ང་ཚོ་བྱས། ཛ་དྲག་ཁོ་རང་ཨ་ཁུ་གྲོངས་ནས་ཀྱི་ཞེ་དགུ་མ་ཚར་གོང་ནས་ཀྱི་གངས་རིན་པོ་ཆེ་ལ་གནས་སྐོར་ཕྱིན་བཞག་རེད། ང་ཚོ་སྤུན་ཀྱག་འདི་འདྲ་ལ་ར་ལུག་ཏོག་ཙམ་འོ་མ་མོ་དང་ཨ་ནི་ར་དང་འབྲི་གཅིག་གཉིས་རེ་བཞག་དེ་གི་ཨ་ནི་ཁོ་ཚོ་གི་དེ་མ་དྲག་དེ་ཆད་དེ་ཡག་པོ་བྱེད་དུས་ཁ་སང་དགོན་པ་ལ་ཨ་ནི་དོན་ཚིག་དོན་ཚིག་ལ་ཨ་ནི་ཚོགས་བཏང་དགོས་ཀྱི་ཡོད་རེད། མཆོད་མེ་ཕུལ་དགོས་ཀྱི་ཡོད་རེད། ཨ་ནི་ད་དེ་རེ་ཞིག་མང་ཆེ་དེ་ང་ཚོ་ཡང་འགྲོ་ང་ཚོ་བསྡད་འགྲོ་ཡི་རེད། ཨ་ནི་མཆོད་འབུལ་བྱེད་ག་འགྲོ་དུས་ཀྱི་གངས་རིན་པོ་ཆེ་གཡས་གཡོན་དེར་དགོན་པ་13ཙམ་ཞིག་ཡོད་རེད། དེ་ཚང་མ་ལ་མཆོད་མེ་ཕུལ་དགོས་ཀྱི་ཡོད་རེད། ཨ་ནི་དེ་བྱས་དེ་དུས་མ་དྲག་ཁ་ཆེ་ཆེ་དེ་ཁ་ཆེ་ཁ་ཆེ་མ་དྲག་ཕལ་ཆེར་ཆེ་རེད། དེ་ནི་བ་དྲག་དེ་ཆེ་ཡོད་འདྲ། དེ་རིང་གི་ད་དབྱར་ཁ་ང་ཚོ་དོ་ཡག་བཏང་དེ་ཁ་སང་སྔ་མ་ངས་ཤོད་ན་གི་སྡེ་པ་གཞུང་གི་སྐུ་ཕྱྭ་ཡར་ཡོང་བ་སྐྱེལ་ག་འགྲོ་ཡི་དོ་ཡག་བཏང་དགོས་ཀྱི་ཡོད་རེད། མར་སྐྱེལ་ག་འགྲོ་དུས་དོ་ཡག་བཏང་བྱས་དེ་ནི་བལ་སྐྱེལ་ག་བྱས་དོ་ཡག་ཆད་དེ་ཡོད་རེད། བཏང་ཡས་དེ་ནི་ཤིང་དཀྲུག་ཡས་ཆད་དེ་ཡོད་རེད། ད་ཅིག་འགྲོ་ཅིག་ལས་ཀ་བྱས་ཚང་མ་ཆད་བཞག་དེ་ང་ཚོ་ག་ལ་གང་འཚམ་ཅིག་དེ་ཆད་དེ་ཡོད་འདྲ། ད་དེ་འདྲ་བྱས་ཡིན་ན་ད་དེ་58ལོ་དེ་རེད། རྗེས་མ་རྦད་དེ་ཁོ་ཆེན་ཁྲལ་རྒྱག་མ་ཐུབ་བྱེད་ཉེན་ཁ་ཡོད་རེད། ཨ་ནི་ང་ཚོའི་སྤྱི་ཁྱབ་དང་སྤྱི་ཁྱབ་ཧྲི་ཆུང་ང་ཚོ་ཨ་ཁུ་ཡིན་དུས་ཁོང་སྤྱི་ཁྱབ་རེད། ཨ་ནི་ཏེག་ཕུན་ཚོགས་རང་དེ་འདྲ་མ་བྱེད། ད་ལོ་སྟོན་པོ་ཨ་ནི་སྡེ་པ་གཞུང་གི་ད་ལྷ་ས་ལ་མར་བསྣམས་དགོས་ཡས་ཀྱི་སྐུ་ཆས་ད་ལ་དྭགས་གླིང་མི་ད་དེ་སྟོད་ད་སྔར་སྟོད་ཀྱི་སྐོར་གསུམ་གྱི་གང་ཡོད་པ་སྐུ་ཆས་དེ་མར་ང་ཚོ་བྱང་རྒྱུད་བཏང་ཙམ་ཡོང་དགོས་དེ། དེ་འོ་སྟོད་ཀྱི་དེ་གཡག་ཟླ་བ་གཅིག་མ་འོ་ད་དེ་གཡག་བཏང་གི་སྒུག་འདུག་ཟེར་ལབ་རེད། དེ་དེ་ཡིན་དུས་ཁྱེད་རང་དེ་བྱས་ན་ཨ་ནི་ག་ལ་གང་འཚམ་ཅིག་བུ་ལོན་ད་ག་ཚོད་ཁྲལ་བསད་ཐུབ་ཀྱི་རེད་རྒྱུགས་ཟེར་དུས། ཨ་ང་ཐག་ཆོད་བྱས། ངས་ད་ལྟ་ཨ་ཅག་ད་བཞུགས་ཡོད་དང་མེད་ཧ་གོ་གི་མ་རེད། ངའི་ཨ་ཅག་བོད་ལ་ཡོད་ཀྱོག་དེ་བྱས་ང་གཉིས་གཉིས་དེ་ཅོ་བཙོང་མཁན་ད་ལྟ་ཐུབ་བསྟན་ཆོས་གྲགས་ཟེར་བ་སྔ་མ་ང་ཚོ་རི་ལེགས་ཀྱི་ཁོ་པཱ་ལགས་དེ་རེད། ང་ཚོ་གསུམ་གཡག་དེད་བྱས་གཡག་ལུང་རྒྱ་མ་ཟེར་དེ་ཕྱིན་པ་རེད། ལུག་དེ་ཨ་ནི་ངས་ད་ལྟ་སྤུན་ཀྱག་ཆུ་ལ་ཤོར་འགྲོ་ནེ་པ་ལི་ཁོ་གིས་འདེད་བྱས་ཞང་པོ་དོན་གྲུབ་མཉམ་པོ་གྲོང་རོགས་བྱས་ཏེ་ཨ་ནི་ཚོང་རྒྱག་ག་དེ་དེ་ཕྱིན་པ་རེད། སྟོན་པོ་ཚོང་དེ་སི་རང་དུས་ད་ག་ཚང་ཉེ་ཆར་གྲོངས་སོང་། འོ་ཁོ་རང་ཚོང་རྒྱག་ག་ཕྱིན་པ་རེད། ཅེས་ང་ཚོ་ཕྱིན་བྱས་ང་ཚོ་རོགས་པ་མི་ཚང་གཅིག་སླེབས་སོང་། ང་ཚོ་ཕ་ག་བསྡད་རྒྱག་དུས་གཡག་ལུང་རྒྱ་མ་ཟེར་དེ་ས་ཆ་སྐྱིད་པོ་ཞེ་པོ་ལུང་པ་ཁ་ཆེན་པོ། ཨ་ནི་དེ་གི་ནང་ལ་འདི་འདུག་ག་ཚད་ན་མ་ཁོ་རང་དང་པོ་སླེབས་འོང་དུས་ང་ཚོ་གཡག་མ་ཉལ་ཚུལ་མཐོང་ཡང་མཐོང་གི་མི་འདུག་དེ་འདྲའི་ལུང་པ་སྐྱིད་པོ་ཞིག་འདུག་དེ་ཟླ་བ་གཅིག་ཏག་ཏག་བསྡད་དགོས་འདུག་ད་ང་ཚོ་དེ་འབྱོར་རྗེས་ང་ཚོ་སྤུན་ཀྱག་གསུམ་ཕྱིན་དེ་ཉི་མ་གཅིག་རེ་གཉིས་དེ་དེ་ནི་ཨ་ནི་ཡང་ང་ཚོ་རོགས་པ་མི་ཚང་གཅིག་ལ་ཁོ་རང་ལ་རོགས་པ་མི་ཚང་གཅིག་ལ་དེ་བྱས་ཁོ་རང་ལུག་དེ་ཡི་འདུག་གཞན་ང་ཚོ་ལུག་ཕར་བཞག་རེད། དེ་ད་དེ་ནི་དེ་ལ། ཅོ་བཙོང་མཁན་ཡང་ང་ཀ་འོམ་བུ་ཁྲལ་གླིང་ལ་ད་སྡེ་པ་གཞུང་སྐུ་ཆས་ངས་ཁ་སང་ཞུས་པ་ནང་བཞིན་གཞུང་པ་སྐྱེལ་བའི་དེ་ཚང་མ་འདི་བྱུང་རེད། རུ་ཐོག་གི་གཡག་དེ་ད་ཅིག་ཀ་ལ་དེང་ཟེར་མཁན་དེ་ཀ་ལ་དེང་དེ་ལ་གི་ཨ་ནི་སྒུག་བསྡད་རེད། ཨ་ནི་གཞུང་པས་གི་སླེབས་མཁན་ཡོང་དེ་མ་གཡག་འདྲེན་བཏབ། གཞུང་པ་གཡག་ཁྱུ་གཅིག་སླེབས་སོང་ན་དེ་དེ་བབས་ས་དང་ གཞུང་པ་ཕར་གཡག་དེ་ལོག་འགྲོ་གི་རེད། ང་དེ་གང་བྱས་ནས་དེ་མ་གཡག་དེ་ག་ཚོད་འདུག་ཅེས་ཀ་དབོན་པོ་ཁྲི་ལ་ཉི་མ་གཅིག་ཟ་གི་རེད། ཀ་དབོན་པོ་ཁྲི་ལ་མ་འོར་དེ་གཡག་དེ་སོགས་ལམ་སང་སྐད་འདོན་བཏབ་ཚར་བ་དང་ང་ཚོ་ད་སྐྱེས་ཡོང་འདུག་དེ་སྐྱེས་ད་ཡང་ཐང་ཉིན་ཤོག་ཁ་གཅིག་སྒུག་སྟེ་དེ་སླེབས་ཡང་ཁོ་ཚོ་ཅེས་ཀ་དབོན་པོ་ཁྲི་ག་ཚོད་ད་ལྟ། ཀ་ལ་སྟེང་ནས་མ་དབོན་པོ་ཁྲི་ལ་སྐྱེས་ཙང་ད་ཡང་གཡག་སེ་ཡར་སྐྱེས་འདུག་དེ་བྱས་བྱས་ད་དེ་འདྲའི་འདོན་བཏབ་བྱས་བྱས་ཉི་མ་བཞི་ལྔ་ཞིག་ཁོ་ཚོ་སྐྱེས་སོང་ང་། དེ་ནས་གཡག་སྐྱེས་ཟེར་དུས་གཡག་ཕལ་ཆེར་500་ཙམ་བྱུང་བ་ཡོད། དེ་འདྲ་བྱས། ཨ་ནི་དེ་ནས་རྟ་ཕལ་ཆེར་བྱས་ན་ད་50 60་ཞིག་ད་ང་ཏག་ཏག་དྲན་དེ་བྱས་དེ་ང་ཚོ་མི་ཚང་གཉིས་བསྡད་བྱས་བསྡད་རེད། ཟླ་བ་གཅིག་ཏག་ཏག་བསྡད་རེད། ཟླ་བ་གཅིག་བསྡད་བསྡད་རྒྱག་དུས་གཞན་དག་མི། དེ་ལུང་པ་དེའི་ནང་ང་ཚོ་མ་གཏོགས་མི་ཚང་ད་ང་ཨ་ཅག་ང་གཉིས་བྱས། ཨ་འདི་གཞན་དག་དེ་མི་ཚང་གསུམ་འདུག་དེ་ང་ཚོ་གསུམ་བྱས་བྱས་ང་ཚོ་དེ་བསྡད་རེད། ད་གཞན་དག་གཞན་ན་མི་འདུག་གཡག་ཡིན་ཙང་གཡག་དང་རྟ་རེད། སྤྱན་ཁུ་ལས་གཞན་ན་ཞེ་དྲག་ཡོད་མ་རེད། ཨ་ནི་དེ་རུ་མདོ་ནང་དེ་ལ་ཁྱད་མཚར་པོ་ཞིག་རེད། ཡུལ་ལྷ་གཞི་བདག་གི་ཁྲོད་ཀྱི་ལུང་པ་ཚང་མ་ལ་སྤྱན་ཁུ་དང་དེ་རྩྭ་དེ་ཚོ་ཡོང་མི་འདུག་ག་དེ་གཡག་ལུང་རྒྱ་མི་གི་ཕ་ཕྱོགས་དེ་ལ་རྒྱག་ཟེར་ན་རྩྭ་དེ་འདུག་ག་ཡང་གཡག་དང་རྟ་དང་དེ་བསད་གི་མེད་རེད། ཡིན་ན་ང་ཚོ་སོ་ཕྱོགས་ལ་སྐྱོན་མེད་རེད་ཟེར་འདུག་དེ་ཟླ་བ་གཅིག་བསྡད། ད་དེ་དུས་ག་རེ་བ་ཟེར་བྱུང་ན། སྡེ་པ་གཞུང་སྐུ་མཆེད་མ་འོར་ཡས་དེ་ནང་ལ་ལ་དྭགས་ནས་ཁམ་བུ། རྒུན་འབྲུམ་སྣེ་ཁ་འདྲ་མ་འདྲ། ཨ་ནི་སྐྱོ་ནམ་འབར་ཆེན་བཅས་གུར་དཀར་ཆེན་པོ་འདི། ཀ་ར་ཏིང་ཕོར། ཤེལ་ཀ་ར། ད་འདི་ནི་ག་ཅིག་རྒྱ་གར་ནས་ཚོང་ཚོང་ཡོད་རེད། ད་འདི་ཚོ་དོ་པོ་འདི་ཚོ་ཇི་ཟེར་ཡོད་རེད་ད། དངོས་གནས་དྲང་གནས་ཀྱི་བོད་དུ་སྐྱོན་གཡག་སྐྱེས་པ་ཉག་ཉག་ཅེས་ཅེས་ཅེས་འདི་རེད་ཅེས་ཨ་སྡིག་པ་མི་གསུམ་ལའང་ཅེས་འོར་འགུར་བ། ད་དེ་གཞུང་པ་ནས་མ་རྩིས་ལེན་ཁྱེར་དེ་ང་ཚོ་དེ་ལས་དེ་དེ་དེ་སོང་དུས་དེ་མ་ག་དེ་དུས་ཟླ་བ་གཅིག་འགོར་གི་རེད། དེ་དུས་གསེར་བུམ་སྐུ་ངོ་རྣམ་པ་གཉིས་བྱས། ཨ་ནི་གཞུང་ཚོང་གི་སྐུ་ངོ་རྣམ་པ་གཉིས་བྱས། ཨ་ནི་ཞབས་ཕྱི་བྱས། དེ་ཚོ་བྱས་ནས་ཨ་མ་ཀ་འོམ་བུ་ཁྲ་གླིང་དེ་ཟླ་བ་ཞིག་དུས་འོམ་བུ་ཁྲ་གླིང་དེ་འོམ་ཤིང་མང་པོ་ཡོད་རེད་ཟེར། ང་ཐག་རིང་པོ་ནས་ཀ་ལ་སྟེང་བསྡད་དུས་ནགས་ཐག་གིས་མཐོང་བསྡད་པ་ཞིག་འདུག་མ་གཏོགས་དེ་འདྲ་མི་འདུག་དེ་འོམ་བུ་དེ་ཕལ་ཆེར་ཙམ་ད་ལྟ་ལ་དྭགས་ལ་ལྕང་མ་ཤེས་ཀྱི་མེད་རེད། དེའི་དུས་ལ་སྦོམ་པོ་ཞེ་པོ་ཅིག་ད་ལྟ་59་ལོ་དེ་སྐུ་ངོ་ཨ་མདའ་དོན་གྲུབ་མ་ནི་བོད་ཡོང་དུས་ཀྱི་དེ་ཚོ་ཕེབས་བྱས་ཡོང་དུས་ཁོ་ཚོ་ཉི་མ་གཅིག་དེ་ཡིབ་འདུག་དེ་ད་ལྟ་ང་ཚོ་ཁོ་ཚོ་བླ་མ་ཤང་དགའ་ལྡན་ཆོས་འཁོར་གྱི་གྲྭ་པ་བླ་མ་30་ཙམ་ཅིག་བྱས་རྟ་དྲེལ་བཅས་ཚང་མ་རྒྱ་མིས་རྗེས་འདེད་བྱས་ཡོང་དུས་ཉི་མ་གཅིག་དེ་ཡིབ་བྱས་དེ་སང་ཉིན་མཚན་ལ་བོད་ཡོང་འདུག་དེ་སྐུ་ངོ་དོན་གྲུབ་ལ་དཔེ་གསལ་པོ་བྱས་ཡོད་རེད། འོམ་བུ་འོམ་མཐུག་པོ་ཞེ་པོ་བྱུང་ས། དེ་ལ་དེ་དུས་ད་སྐུ་ངོ་ཚོ་དེ་ཤོག་ད་དེ་ལ་ང་ཚོ་ཕྱི་ལ་ཡོད་པའི་གི་ཡང་དེ་གི་འདི་ཆུ་རེད་ག་ཚད་ཁ་མཆུ་ཡོད་ན་ཁ་མཆུ་དེ་ཐག་གཅོད་བྱེད། ད་སྐུ་ངོ་རྣམ་པ་ཚོ་སྒྲིག་ཆས་དེ་སྒྲིག་ཆས་ཆུ་རེད། གཡག་ཅིག་ཁྱེར་བྱས་གཡག་ས་རྒྱ་ཤོག་ཅིག་ཁྱེར་བྱས་དེ་སོ་ཁྲོམ་དེ་ཆ་ཚང་ཕུལ་རེད། དེ་ནས་ལུག་ཁ་བ་གར་གང་འཚམ་ཅིག་གཉིས་གསུམ་ཅིག་བསད་དེ་སྐུ་ངོ་ཚོ་སོ་ཁྲོམ་རང་བྱས། ད་ང་ཚོ་མར་ཚོགས་འདུ་འགྲོ་བ་དེ་ནང་རེ་རེ་མི་རེ་རེ་འགྲོ་གི་རེད། དེ་གཞུང་པ་རྐྱང་འགྲོ་གི་རེད། སྐྱེ་དམན་ཡོད་མ་རེད། སྐྱེ་དམན་སྤུ་གུ་ཆུང་ཆུང་དེ་འདྲ་ཤིང་འགྲོ་མཁན་འདྲ་རེ་གཉིས་འདི་ཡོད་ན་མ་གཏོགས། དེ་བྱེད་དུས་ཁོ་ཚོ་ཡང་ཤ་ཚ་ཡི་དེ། ད་ལྟ་དེ་བོང་པ་ས་ཉོ་ནས་ང་ཚོ་ལ་ས་རིན་ར་བོ་ད་ཆེན་པོ་དེ་འདྲ་35་ས་40་ཙམ་མ་ཅིག་སྟེར་དེ་དེ་བསད་བྱས་དེ་ཁོ་ས་ཡོད་འདྲ། དེ་བྱས་ད་དེ་ནི་ཁོ་ཚོ་གཡག་དེ་མར་ལེན་ག་ཡོང་གི་རེད། སང་ཉིན་གནངས་ཉིན་ཟླ་བ་གཅིག་སོང་རུང་གཡག་སྡེབ་གཅིག་ལ་བསྡད་གི་མི་འདུག་ཐོན་ང་འདི་བྱས་དོན་འགྲུབ་འདུག་ཨ་དེ་རིང་གཡག་བསྡད་ཚོ་མི་ཡར་ཡོང་གི་ཁོ་རང་ཡོང་འདུག་གཡག་ད་ཁ་སང་སྔས་མ་སྐྱེས་ཡོང་བ་ནང་བཞིན་བང་ཆེན་མ་བསྡད་འགྲོ་རེད། གཡག་བསྡད་འགྲོ་རེད། དེ་ནི་གཡག་ཆ་ཚང་ཕྱིན་ས་དང་དེ་ནི་རྟ་དེ་ཚོ་ལས་ཀ་རྟ་དེ་ང་ཚོ་རུ་མདོར་གི་ད་མི་ཕྱུག་པོ་དེ་ཚོ་གི་ཆིབས་རྟ་རེད། དེ་ཚོ་སྡེ་པ་གཞུང་གི་ད་མ་ཆིབས་རྟ་བཏང་དགོས་ཡི་དེ་ཚོ་ཡང་བཏང་དགོས་རེད་བ། ད་རྡོ་གཡག་བྱས་ཀྱི་རྡོ་གཡག་སྔ་འདོན་བྱས་འགྲོ་རེད། རྡོ་གཡག་དེ་མ་སྐྱེས་ག་འགྲོ་དུས་ཁ་སང་སྔས་མ་ངས་ཞུས་པ་ནང་བཞིན་ནག་ཆུ་ཁ་བ་ཟེར་བྱས་ད་ལྟ་ཕྱོགས་བཅུ་བཏང་མཚམས་གོང་ལ་རེད་འདུག་ག་ད་དེ་མ་སྐྱེས་ག་འགྲོ་དུས་ཀྱི་ཁ་སང་ངས་ཆོས་གྲོང་བའི་དེའི་ལོ་དེ་གྲོང་བྱུང་རེད། ནག་སྐར་ཚོགས་དྲུག་དང་ཕྱེད་ཀ་ད་ནི་ཉི་མ་དྲུག་དང་ཕྱེད་ཀ་འགྲོ་རེད། ཉི་མ་དྲུག་ཕྱེད་ཀ་ཕྱིན། ཉི་མ་དྲུག་ཕྱིན་ཙང་ཉི་མ་ཕྱེད་ཀ་ཕྱིན་ཙང་ནི་དེ་ནི་གཡག་དེ་རི་ལ་བཏབ་ཤག་རྩྭ་ཡག་པོ་ཞིག་རེད་ཟེར། ལུང་པ་ཡག་པོ་ཞིག་བསྡད་ཀྱང་དེ་རིང་དགོང་དག་དེ་ལ་ས་མ་རུབ་ཟེར་གི་ཨ་ནི། གཡག་དེ་མར་བཀོང་། བཀང་སོང་ན་ད་སང་ཉིན་དེ་དགོང་དག་དེ་ལ་གི་ནག་ཚུགས་གཅིག་འགྲོ་དགོས་ད་ནག་ཚུགས་སེང་སེང་གང་འགྲོ་སེང་གང་པོ། ནམ་རྒྱ་ཏིང་ཏིང་ཏིང་ཅི་ཞིག་པ་དེ་གཡག་ཟླ་བོ་སྐད་ཅན་དེ་ནི་དེ་ཕྱོགས་བཅུ་ད་ཙམ་གི་ཨ་ནི་ནག་ཆུ་ཁ་བ་ཟེར་མཁན་ས་ཆ་སྟོང་པ་ཞིག་ཡོད་རེད། ཐང་ཆེན་པོ་ཅིག་ད་གཡས་གཡོན་དེ་རུ་ཡོད་རེད། དེ་ལ་ཁོ་ཚོས་རྩིས་ལེན་མཁན་ཡོད་རེད་ཟེར། ད་གཡག་ངམ་ཏིང་ཅེས་འགྲོ་དེ་ཡོད་རེད། ཁོ་ཚོས་བྱེད་དུས་དེ་རྩིས་དེ་གཡག་ཁ་པབ་ས་བ་དང་ཁོ་ལ་བྱ་ཕོ་རོག་གང་གཏོང་ལོ་མེད་པ་བྱས་བྱས་དུ་བོ་བྱས་བྱས་མི་སྤོ་བོ་ཞིག་འགྲོ་རེད། ཁོ་གིས་དེ་ལྟ་ཞིག་ཁོ་ལྟ་ཐོན་གྱི་ཡོད་རེད་ཟེར། ཁོ་གིས་དེ་དུ་བོ་དེ་ཆ་ཚང་རྩིས་སྤྲད། ནག་ཆུ་ཁ་བ་ལ་རྩིས་སྤྲད། དེ་ཁྱེད་དག་ཏུ་གཡག་དེ་གཅིག་དེ་འུར་སྐྱུར་བཏབ་བྱས་འུར་རྡོ་བརྒྱབ་བྱས་གཅིག་དེ་འདུག་མདང་དགོང་ཁོ་ཚོ་དེ་ས་དེ་ཨ་ནི་མདང་དགོང་སེང་གང་པོ་ཡོང་དུས་ས་ཆ་དེ་ཉིན་བྱེད་ཕར་སླེབས་པ་ཞིག་དེ་ས་སེང་བསྡད་ཆོག་གི་ཡོད་མ་རེད། དེ་ས་དེ་འདུག་སྟོན་པོ་དེ་གནམ་གྲང་ངའི་སྐབས་ཁེལ་དེ་ཟླ་བ་དགུ་པའི་ཟླ་མཇུག་ཁེལ་རེད། ཟླ་བ་དགུ་པའི་ཟླ་མཇུག་དང་10པའི་ཨ་ནི་ཟླ་འགོ་ཁེལ་འགྲོ་རེད། ད་དེ་དུས་ཁོ་ཚོ་གཡག་དེ་ཚོ་ཆུ་ལ་ཡར་སླེབས་འོང་དུས་ཀྱི་གཡག་ཆེ་ད་དུང་དོ་དོ་གཡག་སྡུག་ཅག་དེ་ག་ཚོད་དོ་བ་སྡུག་ཅག་དེ་བྱུང་ན་གཡག་ར་བོ་པོ་ར་ལ་སིར་ཁ་གེ་ཨ་ད་དེ་ཅན་གཡག་དེ་ཚོ་ཆུ་ལ་ཕན་མ་ཐོགས་ཅེ་ཤི་འགྲོ་ཅེ་ཟླ་བ་ཁ་ཤས་གསབ་ཚོར་ཅེ་དེ་ནི་ཟླ་བ་11ནང་དུ་གཡག་དེ་ཚོ་མང་ཆེ་བསད་བཞག་ན་མ་གཏོགས་ཁྱེད་ངས་ད་ཤི་འགྲོ་ཅེ་ད་དེ་ཅེ་ད་དེ་ཅ་ལག་དེ་མ་སྐྱེ་ཨ་ཅེ་འོ་དེ་ཅེ་ནི་དེ། ད་ཆ་ཚང་སྐྱེས་ཚར་ཙང་ད་དཔེ་ཆའི་ལོ་གཅིག་གི་འུ་ལག་རྒྱུག་ཡས་དེ་ཆང་ཆུང་དུ་ཏེ་ཏེ་ཏེ་ཡོང་གི་རེད། འུ་ལག་རྒྱུག་པ་དེ་ཕལ་ཆེར་རྒྱ་གཞུང་གི་སོར་ད་དེ་དུས་གང་ཚོད་ད་རྒྱ་གཞུང་མ་རྣམ་པའི་གསེར་དངུལ་ཨ་ནི་ད་ཁ་སང་སྤུ་ཆ་བཏང་རྒྱག་གི་སྒམ་17རིམ་པ་ཨ་ནི་དེ་ནི་སྒོ་ཚོང་བྱས་བྱས་བཞག་བཞག་པའི་ཅ་ལག་བཀྲམ་བཞག་དེའི་གི་རིམ་པ་ད་རུ་མདོ་གི་ག་ཅེ་རྒྱ་གཞུང་མ་རྣམས་དགོས་དེ། ཆ་ཚང་དེ་རྩིས་རྒྱབ་ཀྱི་དེ་སྐྱེལ་དགོས་ཡོད་རེད། ད་དེ་ནི་ཕལ་ཆེར་ད་ལོ་གཅིག་དེ་ནི་སོང་རེད། ད་རྗེས་མ་ནང་ཡོང་ཚོགས་འདུ་གི་སྐབས་སུ་རྩིས་རྒྱག་དུས་ན་ནིང་ད་དཔེར་ངེད་རེད་58ཀྱི་ལོ་ལ་ང་ཚོ་ངའི་མི་ཚང་ཆ་བཞག་ན་ག་ཚོད་བསྡུས་ཡོད་རེད། ག་ཚོད་ཆད་ཡོད་རེད། དེ་ནི་ང་ཚོ་འུ་ལག་རྒྱུག་པ་ག་ཚོད་ཆད་རྩིས་རྒྱག་དུས་དེ་གཡག་500ཙམ་དང་ད། ད་50 60ཅིག་དེ་རེད། དེ་ཅོ་ཅོ་གྲོང་ཁྱེར་དེ་འདི་སྐྱེལ་ག་ཕྱིན་པ་རེད། རྡོ་སྐྱེལ་ག་ཕྱིན་པ་རེད་ཅེས་བྱས་ནས་ཀྱི་དེ་ཡུལ་འཁོར་དུ་ཞིག་ཨོ་ཞུ་ཡོད་ར། ནང་59གི་ནང་ཉམས་སོང་དུས་ཚུགས་བྱས་ང་ཚོ་རྩིས་རྒྱབ་ཆ་ཚང་བྱས་བྱས་ཏེ་བྱས་དུས་ཆད་བསྡད་པ་དེ་ཆ་ཚང་ཅིག་ཨ་ནི་གསབ་ཐུབ་ནི་མི་ཚང་ཅིག་ས་ནི་ར་ཅིག་དེ་འདྲ་ད་རྩི་པོ་ཟེར་རེད་ལོ། གཉིས་ཁ་བཏང་བ་ཅིག་ཨ་ནི་མི་ཚང་གཅིག་ས་ནས་སྲིན་པོ་ཞིག་ལས་ཡིན་ལགས་འདུག་བ། སྲིན་པོ་ཞིག་ལས་ཡིན་སོ་རག་རེད་བྱས་ཙང་དེ་བ་གཞུང་གིས་ཁྲལ་དེ་རྒྱུག་འུ་ལག་དེ་རྒྱུག་བྱས་ན་ཆེ་གི་ཡོད་མ་རེད་ད། བྱས་ཙང་ཧོ་དེར་བྱས་ཏེ་འོ་ད་དེ་རིང་ཕལ་ཆེར་ང་ཚོའི་རུ་མདོར་གི་ཁྲལ་རྒྱུག་སྟངས་དང་དེ་བྱས་ད་ཕལ་ཆེར་སོང་ད་མདོར་བསྡུས་རང་རེད། རྒྱས་པ་དེ་བྱས་མ་ང་ཚེ་རིང་བྱུང་ན་ངས་དེབ་རང་ཟིན་བྲིས་ཐེངས་དང་པོ་བརྒྱབ་ས་ཡོད། ད་དེ་ཚེ་རིང་པོ་འདྲ་བྱུང་ད་ཅིག་བྱུང་ན་ཨ་ནི་དེབ་ནང་ཐོན་དགོས་རེད་ཟེར་ཞུས་ཏེ་ད་རྣམ་པ་ཚོ་ཨ་ནི་བཀྲ་བདེ་ལེགས་བྱས་ཨ་ནི་རྗེས་མ་ཡང་མཇལ་ཡོང་། ཨ་ནི་སྐུ་ཚེ་རིང་རྣམ་པ་ཚང་མ།